སྟོན་པ་ཡེ་ཤེས་རྣམ་པ་ལྔ་དང་རྟེན་སྐུ་གསུམ་ལ་སོགས་པ་དེ་སོགས་ཐམས་ཅད་བསྟན། དེ་ལ་དེ་ནི་ཐུན་མོང་མིན་པའི་དངོས་གྲུབ་ཟེར་དུས་ཙ་ནས་སརྦ་སིདྡྷི་ཟེར་དུས་སརྦ་ད་ཐམས་ཅད་དངོས་གྲུབ། མེ་ཟེར་དུས་ཙ་ནས་ད་བདག་ལ་ཟེར་གྱི་ཡོད་ར་མེ། བདག་ལ། པྲཛྙཱ་སྩལ་ཟེར་དུས་ཙ་ནས་པྲཛྙཱ་སྩལ་དེ་ད་སྩོལ་ཅིག་གནང་ཅིག་ཟེར་དུས་ཙ་ནས་ཐམས་ཅད་དངོས་གྲུབ་བདག་ལ། དེ་ནི་སྩོལ་ཅིག་ཐམས་ཅད་དངོས་གྲུབ་བདག་ལ་སྩོལ་ཅིག་ཟེར་འདྲ་པོ་དོན་དག་དེ་རེད། ད་བོད་སྐད་དུ་དེ་བཤད་སྲོལ་ལྟར་དུ་བྱས་ན་དང་པོ་བདག་ལ་དངོས་གྲུབ་ཐམས་ཅད་སྩོལ་ཅིག་ཟེར་ནས་འོ་ད་དོན་དག་དེ་བསྟན་གྱི་ཡོད་རེད། དེ་ནས་སརྦ་ཀརྨ་སོ་ཙ་མེ་ཙིཏྟམ་ཟེར་དུས་ཙ་ནས། སརྦ་ནི་ཐམས་ཅད་རེད། ཀརྨ་ནི་ལས་རེད། ད་ལས་ལ་བཟང་པོ་དང་ངན་པ་དང་ལས་དགེ་བ་དང་མི་དགེ་བ་ལ་སོགས་པ་ག་རེ་བཤད་ཚད་ཐམས་ཅད་དེ་སརྦ་ཀརྨ་ཟེར་དུས་ལས་ཐམས་ཅད་ཟེར་གྱི་ཡོད་རེད། སོ་ཙ་མེ་ཟེར་དུས་ཙ་ནི་མེ་བདག་ལ། སོ་ཙ་མེ། དེ་ནི་ཙིཏྟམ་དང་ཙིཏྟ་ཙིཏྟ། སེམས་ལ་གོ་གི་ཡོད་རེད། སེམས། ཙིཏྟ་དང་ཙིཏྟམ་ཐམས་ཅད་དེ་སེམས། དེ་ནས་སེམས་ཤེས་ཡ་ཀུ་རུ་ཧོམ་ཟེར་དུས་ཙ་ནས་དེ་ནས་ཡ། མདོར་ན་ཐམས་ཅད་ལས་བདག་ལ། སེམས་ཤེས་ཡ་ཟེར་དུས་དགེ་བར་རེད་གོ་དགེ་བ། དགེ་སྡིག་གཉིས་ཀྱི་ནང་ནས་དགེ་བ་ཤྲཱི་ཡ་ཟེར་ན་ཆོག་རེད། ཤྲཱི་ཡ་ཟེར་ན་ཆོག་རེད། གཅིག་པ་རེད། ཤྲཱི་ཡ་ཟེར་མཁན་དེ་ནི་དགེ་བ་རེད། ཀུ་རུ་ཧོམ་ཟེར་དུས་ཙ་ནས་ཀུ་རུ་ཧོམ་དང་བྷ་ཝ་དང་ཀུ་རུ་ཧོམ་ཀུ་རུ་དང་བྷ་ཝ་གཉིས་དེ་དོན་དག་གཅིག་པ་འདྲ་པོ་རང་ལ་མཛོད་ཅིག་གྱིས་ཤིག་ཟེར་འདྲ་པོ། ང་རང་ཚོ་བོད་སྐད་ལ་ཡང་ད་མཛོད་ཅིག་གྱིས་ཤིག་ཟེར་འདྲ་པོ་མང་པོ་སྐུལ་ཚིག་མང་པོ་འདྲ་མིན་ཡོད་རེད་བ། དེ་ནང་གི་ཅན་གྱི་རྒྱ་གར་སཾ་སྐྲྀ་ཏའི་སྐད་ལ་མེ་བྷ་ཝ་ཟེར་འདུག་རྒྱུ་ཅན་དེའོ་མཛོད་ཅིག་ཟེར་བའི་སྐད་ཆ་རེད། ཀུ་རུ་ཟེར་མཁན་དེ་ཡང་མཛོད་ཅིག་ཟེར་བའི་དོན་དག་རེད། དེ་ནི་ཚིག་མི་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་ཡིན་དུས། གང་ལྟར་ཀྱང་སརྦ་ཀརྨ་སོ་ཙ་མེ་ཙིཏྟམ་ཤེས་ཡ་ཀུ་རུ་ཧོམ་ཟེར་དུས་ཙ་ནས། དེ་ནས་ལས་ཐམས་ཅད་བདག་ལ་སེམས་དགེ་བར་མཛོད་ཅིག་ཟེར་དུས་རང་གི་ལས་དགེ་སྡིག་ཡོད་ཚད་ཐམས་ཅད་མཚོན་པའི་ལས་དེ་དེ་སེམས་དེ་ལ་ལས་དགེ་བ་ཁོ་ན་མཛད་དུ་གསོལ། མི་དགེ་བ་ཐམས་ཅད་རྩ་ནས་ད་ཉན་མ་བཅུག་པ་དང་མེད་པར་རྩ་མེད་གཏན་མེད་ཡོངས་སུ་བཟོ་རོགས་གྱིས་ཟེར་བའི་སྐད་ཆ་འདྲ་བོ་རེད། རང་གི་ཡོད་པའི་ལས་ཐམས་ཅད་དེ་དགེ་བ་ཁོ་ན་མཛད་དུ་གསོལ་ཟེར་དུས་ད་མི་དགེ་བ་ཐམས་ཅད་རྩ་མེད་གཙང་དག་བྱེད་ཀྱི་འདུག་དེ་ནས་ལྷག་མ་དེ་དགེ་བ་མ་གཏོགས་འགྲོ་ས་མེད་པ་ལྟ་བུ་དེ་ཡིན་དུས། དེའི་རྒྱུ་མཚན་དེ་བཤད་དགོས་རེད། སརྦ་ཀརྨ་སོ་ཙ་མེ་ཙིཏྟམ་ཤེས་ཡ་ཀུ་རུ་ཧོམ་ཟེར་དགའ་རྒྱུ་ཅན་དེ་གིས་བདག་གི་ལས་ཐམས་ཅད་བདག་ལ་སེམས་དགེ་བར་མཛོད་ཅིག་ཟེར་ནས་ཨོ་དེ་ཟེར་གྱི་ཡོད་རེད། དེ་ནས་སེམས་དགེ་བར་དེ་ག་རེ་རེད་ཟེར་ན་ལམ་སང་ཧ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 ོ་ཟེར་རེད། ཧ་ཧ་ཧ་ཟེར་མཁན་དེ་ནི་ལས་དགེ་བར་ངོ་མ་མཐའ་རབ་ཏུ་ཕྱིན་དགོས་པའི་གི་སེམས་དགེ་བར་ཀུན་གྱི་ཙིཏྟ་དགེ་བ། ཙིཏྟམ་ཤེས་ཡ་ཟེར་མཁན་ཙིཏྟམ་ཤེས་ཡ་ཟེར་མཁན་དེ་སེམས་དགེ་བར་རེད་བ། སེམས་དགེ་བ་ཀུན་གྱི་མཐར་ཐུག་དགོས་པ་དེ་ག་རེ་ཟེར་ན་ཡེ་ཤེས་རྣམ་པ་བཞི། ཡེ་ཤེས་རྣམ་པ་བཞིའམ་ཡེ་ཤེས་རྣམ་པ་ལྔ་ཟེར་དགོས་ཀྱི་སོ་སོར་རྟོག་པའི་ཡེ་ཤེས། ཆོས་དབྱིངས་ཡེ་ཤེས། བྱ་གྲུབ་ཡེ་ཤེས། མཉམ་ཉིད་ཡེ་ཤེས་ལ་སོགས་པ་ཐམས་ཅད་ད་ཡེ་ཤེས་བཞི་དང་ཡེ་ཤེས་ལྔ་ཡོད་དེ་རེད་བ། དེའི་དོན་དག་དེ་ལ་ཡེ་ཤེས་ལྔ་པོ་དེ་ལ་ཧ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 ོ་ཞེས་པ་རེད། དེ་ལ་ཡེ་ཤེས་རྣམ་པ་ལྔ་ཟེར་ནས། ཙིཏྟམ་ཤེས་ཡ་དེ་ངོ་མ་སེམས་ཐམས་ཅད་ཀྱི་དགེ་བ། སརྦ་ཙིཏྟམ་ཤེས་ཡ་ཟེར་ན། ཐམས་ཅད་ཀྱི་སེམས་དགེ་བ་ཟེར་རྒྱུ་ཅན་གྱི་ཐམས་ཅད་ནང་སེམས་དགེ་བ་ཐམས་ཅད་ཀྱི་མཐར་ཐུག་པའི་སྙིང་པོ་འདྲ་པོ་དེ་མཐའ་རབ་ཏུ་ཕྱིན་དགོས་པའི་སྙིང་པོ་དེ་དེ་ནི་ཡེ་ཤེས་བཞིའམ་ཡེ་ཤེས་ལྔ་པོ་དེ་འདི་ཧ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 ོ་ཟེར་རེད། དེའི་ཧོ་ཟེར་དུས་མདོར་ན་ཡེ་ཤེས་ལྔ་པོ་དབང་དུ་གྱུར་ཅིག་ཟེར་བ་འདྲ་པོ་དང་སེམས་དགེ་བ་ཀུན་གྱི་མཐར་ཐུག་ཡེ་ཤེས་ལྔ་པོ་རང་རྒྱུད་ལ་ཐོབ་པར་གྱུར་ཅིག་དབང་དུ་གྱུར་ཅིག་འབྱུང་བར་གྱུར་ཅིག་ཐོབ་པར་གྱུར་ཅིག་འོ་དེའི་སྐད་ཆ་རེད། ཧ་ཧ་ཧ་ཧོ་ཟེར་རེད། དེ་ནས་བྷ་ག་ཝན་ཟེར་དུས་ད་བྷ་ག་ཝན་ནི་བཅོམ་ལྡན་འདས་རེད། ཐམས་ཅད་ཤེས་མདོག་ཁ་པོ་རེད། བཅོམ་ལྡན་འདས་བྷ་ག་ཝན། སརྦ་ནི་ཐམས་ཅད་ཐམས་ཅད་སྐད་ཆ་རེད། ཏ་ཐཱ་ག་ཏ་ནི་དེ་ནི་དེ་བཞིན་གཤེགས་པ་ཐམས་ཅད་ཟེར་གྱི་ཡོད་རེད། སརྦ་ཏ་བྷ་ག་ཝན་བཅོམ་ལྡན་འདས་དེ་བཞིན་གཤེགས་པ། བཅོམ་ལྡན་འདས་ཐམས་ཅད་དེ་བཞིན་གཤེགས་པ་ཟེར་བའི་སྐད་ཆ་རེད། བྷ་ག་ཝན་སརྦ་ཏ་ཐཱ་ག་ཏ་ཟེར་ལབ་ན། དེ་ནི་བཅོམ་ལྡན་འདས་ཐམས་ཅད་དེ་བཞིན་གཤེགས་པ་ཟེར། ང་རང་ཚོ་བོད་པ་ཚོ་གི་བཤད་སྟངས་བྱས་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཟེར་གྱི་ཡོད་རེད། ཐམས་ཅད། དེ་ནས་བཛྲ་མ་མེ་མོ་ཙ་ཟེར་བ་དང་ཡང་དེ་ན་ཧྲི་ད་ཡ་དེ་བརྩོན་ན་ནི་སྙིང་པོ་ཟེར་བའི་སྐད་ཆ་ར། སྙིང་པོ་ཡིན་དུས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ་ཟེར་གྱི་ཡོད་རེད། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ། བཛྲ་མ་མེ་མོ་ཙ་ཟེར་དུས་ཙ་ནི་དེ་ནི་བཛྲ་ནི་རྡོ་རྗེ་རེད། མ་མེ་མེ་ནི་བདག་རེད། དེ་ནི་མུ་ཙ་ཟེར་དུས་ཙ་ནི་དེ་ནི་རབ་ཏུ་གྲོལ་བར་མཛོད་ཅིག་རབ་ཏུ་རྒྱས་པར་མཛོད་ཅིག་རབ་ཏུ་གྲོལ་བར་མཛོད་ཅིག་ཟེར་བའི་སྐད་ཆ་འདྲ་བོ་འོ་ད་དེ་རེད། བཛྲ་མ་མེ་མོ་ཙ། བཛྲ་བྷ་ཝ་ཟེར་བའི་བར་དུ། ཏ་ཐ་ག་ཏ་སརྦ་ཏ་ཐ། བ་ག་ཝན་སརྦ་ཏ་ཐ་ག་ཏ་ཧྲྀ་ད་ཡ་བཛྲ་མ་མི་མུ་ཙ་བཛྲ་བྷ་ཝ་ཟེར། དེ་བར་དུ་ལ་ད་ག་རེ་བསྟན་དགོས་རེད་ཟེར་དུས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ་རྡོ་རྗེའི་བདག་ལ་གྲོལ་བར་མཛོད་ཅིག་རྡོ་རྗེའི་བདག་ལ་གྲོལ་བར་མཛོད་ཅིག་ཟེར་ནས་འོ་ད་དེ་བསྟན་དགོས་རེད། བཛྲ་མ་མི་མུ་ཙ་ཟེར་རྡོ་རྗེ། མ་མི་དེ་བདག་ལ། དེ་ནས་རབ་ཏུ་གྲོལ་བར་མཛོད་ཅིག་བཛྲ་བྷ་ཝ་ཟེར་དུས་མུ་ཙ་ཟེར་དུས་ཙམ་ན་རབ་ཏུ། རབ་ཏུ་ཟེར་བའི་སྐད་ཆ་རེད། མུ་ཙ་རབ་ཏུ། བཛྲ་བྷ་ཝ་ཟེར་དུས་ད་གྲོལ་བར་མཛོད་ཅིག་ཟེར་ནས་ཕར་འབོད་རྒྱག་རྒྱུ་འདྲ་པོ་དེ་འདྲ་རེད། མ་ཧཱ་ས་མ་ཡ་ས་ཏྭ་སུ་གྲོལ་བར་མཛོད་དགོས་རེད་ཟེར་ན་མ་ཧཱ་ས་མ་ཡ་ཟེར་རྒྱུ་རེད། ད་མ་ཧཱ་དེ་ཆེན་པོ་རེད། ས་མ་ཡ་དམ་ཚིག་རེད། དམ་ཚིག་པ་ཆེན་པོ་ཟེར་རྒྱུ་རེད། ད་ང་སློབ་མ་ང་དམ་ཚིག་པ་ཆེན་པོ་ཡིན་ཟེར། དམ་ཚིག་མ་ཧཱ་ས་མ་ཡ་ས་ཏྭ་ཟེར་གྱི་འདུག་ས་ཏྭ་དེ་སེམས་དཔའ་ཡིན་དུས་དམ་ཚིག་སེམས་དཔའ་ཆེན་པོ་ཟེར་ནས། ཆེན་པོ་ས་མ་ཆེན་པོ་དམ་ཚིག་པ། དམ་ཚིག་སེམས་དཔའ། ཆེན་པོ་དམ་ཚིག་སེམས་དཔའ་ཟེར་ནས་ད་རྒྱ་གར་སྐད་དུ་ལ་ཐད་ཀར་དེ་བསྟན་ཡོང་གི་འདུག་བ། ད་དེ་བོད་སྐད་དུ་ཕར་བཙལ་ན་བདག་དམ་ཚིག་སེམས་དཔའ་ཆེན་པོ་ཡིན་ཟེར་དུས་ཙ་ནས། ད་ང་གི་རྡོ་རྗེ་སེམས་དཔའ་ཁྱོད་ཀྱིས་དེ་ནས་རང་གི་ད་དམ་ཚིག་པ་ཡི་བླ་མ། དམ་ཚིག་པ་ཡི་ཡི་དམ་རྡོ་རྗེ་སེམས་དཔའ་ཁྱོད། དམ་ཚིག་པ་ཡི་གི་དེ་ནས་རྒྱུད་སྡེ་དང་བཅས་པ་དེ་ད་རང་གི་སྲོག་ལས་ཀྱང་གཅེས་པར་འཛིན་མཁན་གྱི་གང་ཟག་གི་སློབ་མ་དང་དེ་ཉམས་སུ་ལེན་བསྡད་མཁན་གྱི་དེ་ནས་གདུལ་བྱ་དེ་ལ། དེ་ནི་ག་རེ་ཟེར་དགོས་རེད། དམ་ཚིག་སེམས་དཔའ་ཟེར་དགོས་རེད། དམ་ཚིག་སེམས་དཔའ། དམ་ཚིག་སེམས་དཔའ་དེ་ལྷ་སྒྲུབ་མཁན་གྱི་གང་ཟག་གི་སློབ་མ་དེ་ལ་དམ་ཚིག་སེམས་དཔའ། སྒྲུབ་རྒྱུ་གཅིག་གི་ཡི་དམ་དེ་ལ་ཡེ་ཤེས་སེམས་དཔའ། དེ་ཛྙཱ་ན་ས་ཏྭ་ཟེར་རྒྱུ་ཅིག་ཛྙཱ་ན་ས་ཏྭ་ཟེར་དུས་ཡེ་ཤེས་སེམས་དཔའ་ཟེར་དགོས་རེད། སྒྲུབ་པ་པོ་གི་གང་ཟག་དེ་ལ་ས་མ་ཡ་ས་ཏྭ་ཟེར་དུས་དང་། ད་བདག་དམ་ཚིག་སེམས་དཔའ་ཆེན་པོ་ཡིན་ཟེར་དུས་མ་ཧཱ་ས་མ་ཡ་ས་ཏྭ་ཟེར་དུས་དམ་ཚིག་སེམས་དཔའ་ཆེན་པོ་ཡིན་ཟེར་དུས་ཙ་ནས་ད། གོང་ནས་ཞུས་པ་ནང་གི་གཅིག་རང་གི་སྲོག་ལས་ཀྱང་གཅེས་པར་འཛིན་མཁན་གྱི་ཡང་དག་པར་དེ་བཞིན་གཤེགས་པ་ཟེར་བ་ནང་གི་གཅིག་གི་རྡོ་རྗེ་སློབ་མ་ཐམས་ཅད་ནང་ད་མཆོག་ཏུ་གྱུར་པ་ཅིག་ང་ཡིན། མི་ཕྱེད་པའི་དད་པ་ཐོབ་སོང་གི། མི་ཕྱེད་པའི་ལྟ་བ་ཐོབ་སོང་གི། དེ་འདྲའི་གི་གདེང་དང་ལྡན་པ་ཅིག་རྗེས་ལ། དེ་ནི་མ་ཧཱ་ས་མ་ཡ་ས་ཏྭ་ཟེར་གྱི་རེད། ད་དེ་ངོ་མ་མ་ཧཱ། སྤྱིར་བཏང་གི་དམ་ཚིག་སེམས་དཔའ་དང་དམ་ཚིག་སེམས་དཔའ་ཆེན་པོ་གཉིས་ཀྱི་ཁྱད་པར་དེ། དེ་ནི་གསང་སྔགས་ཀྱི་རྒྱུད་སྡེ་ལྟ་བུ་གསང་སྔགས་ཀྱི་ལམ་ལ་ནི་ཞུགས་ཀྱི་གསང་སྔགས་ཀྱི་ལམ་གྱི་འཕགས་པའི་རྟོགས་པ་ནི་མ་ཐོབ་པ་དེ་ཚོ་ཐམས་ཅད་ལ་དེ་ནི་དམ་ཚིག་སེམས་དཔའ་ཟེར་དུས་ཀྱི་སྤྱི་རྒྱུད་ཀྱི་དེ་ནི་སློབ་མ་འདྲ་བོ་ཅན་གྱི་ཟེར་གྱི་ཡོད་རེད། མ་ཧཱ་ས་ཏྭ་ས་མ་ཡ་ཟེར་དུས་ཙ་ནས། གསང་སྔགས་ཀྱི་རྒྱུད་སྡེ་གི་ལམ་ལ་ཞུགས་ནས་གསང་སྔགས་པའི་གི་འཕགས་པའི་རྟོགས་པ་རང་རྒྱུད་ལ་ཐོབ་ཚར་བ་ཡན་ཆོད་དེ་ལ་དེ་ནི་མ་ཧཱ་ས་མ་ཡ་ས་ཏྭ་ཟེར་དུས། བདག་དམ་ཚིག་སེམས་དཔའ་ཆེན་པོ་ཟེར་མཁན་དེ་རྗེས་ནས་རེག་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ད་དེ་ལ་ཨ་ཟེར་དུས་རྡོ་རྗེ་ཅན་དུ་མཛོད་ཅིག་ཨ་ཟེར་བ་འདྲ་བོ་ཅན་གྱི་ཨ་ཟེར་བ་ཅན་གྱི་ཨ་ཡི་དོན་དག་དེ་ལ་ད་མང་པོ་ཞེ་དྲག་ཡོད་དེ། མདོར་ན་གཅིག་རང་གི་རང་ཉིད་རྡོ་རྗེ་སེམས་དཔའ་ཁྱོད་ཀྱི་སྐུ་གསུང་ཐུགས་རྡོ་རྗེ་གསུམ་དང་ཆོས་སྐུ་ལོངས་སྐུ་རྡོ་རྗེ་སེམས་དཔའ་གསུམ་གྱི་ངོ་བོ་ལ་ད་རང་སྨིན་པ་གྱིས་ཤིག་གཞོལ་བར་མཛོད་ཅིག་རྒྱས་པར་ཐོབ་པར་གྱུར་ཅིག་ཟེར་བ་འདྲ་བོ། མཛོད་ཅིག་ཨ་ཟེར་རྒྱུ་འདྲ་བོ། འོ་ད་དེ་འདྲའི་ཅན་གྱི་རེད། འོ་ད་དེ་གི་ཅིག་ཉ་རེ་ཉོ་རེ་འདྲ་མང་པོ་ཅིག་རེད་ཚུལ། ད་ཅིག་ཕན་འདོད་ཅན་གྱི་གང་ཟག་ཐམས་ཅད་ལ་ཤེས་ཚད་འདྲ་རེ་ཡོད་ན་མེད་ན་ནི་ཧ་གོ་མ་སོང་། འོ་ད་དེ་ཙམ་གྱི་ཡིན། དེ་ལུགས་མཚམས་མཚམས་དེ་འདྲའི་བཤད་ནས་སོང་དེ་སྤ་གྲོ་རྫོང་ད་དེ་ནས་མ་མུ་མཐུད་ནས་ང་ཚོ་མ་སུ་འགྲོ་ཨེ་ཐུབ་ལྟ། དེ་ཡང་དམིགས་པ་ཐམས་ཅད་ཅིག་ཅར་དུ་བསགས་ནུས་ན་ནི་དེ་ལྟར་བྱ་གསུངས། ད་གོང་ནས་གཅིག་གི་གདན་གྱི་ཟླ་བ་དང་པདྨ་དང་ཟླ་བའི་གི་གདན་དེའི་སྟེང་དུ་ཧཱུྃ་ཡིག་དེའི་སྟེང་དུ་ལ་དེ་དཔལ་རྡོ་རྗེ་སེམས་དཔའ་ཡོངས་སུ་གྱུར་པ་ཡབ་ཡུམ་སྙོམས་འཇུག་དེ་ནས་མཐའ་སྐོར་དུ་ཧཱུྃ་ཡིག་གི་མཐའ་སྐོར་དུ་ཡི་གེ་བརྒྱ་པས་བསྐོར་ཚུལ་དེ་ལས་འོད་བདུད་རྩི། བདུད་རྩི་ཞུ་འབེབས་ཞེས་ཞུ་མར་འབེབས་དེ་སྡིག་སྒྲིབ་ཐམས་ཅད་སྦྱོང་བ་ལ་སོགས་པ་ཐམས་ཅད་ཡིད་ཡུལ་དུ་དུས་གཅིག་ཏུ་བསགས་ནུས་མཁན་ལྟ་བུའི་བསྐྱེད་རིམ་དང་རྟོགས་པ་ཐམས་ཅད་ལ་ས་བརྒྱད་རྫོགས་པའི་གི་དེ་ནི་མྱོང་བ་ཐོབ་ཚར་མཁན་གང་ཟག་ཡིན་ན་བསགས་ཐུབ་ཀྱི་རེད། ཀྱི་ཉམས་མྱོང་འདྲ་བོ་ཡོད་མཁས་པ་རེད་ཙང་བསགས་ཐུབ་ན་དེ་ལྟར་བསགས་སོང་རེད། དེ་ལྟར་བསགས་མི་ཐུབ་ན་སོང་དུས་ད་ལས་དང་པོ་པ་ཐམས་ཅད་དུ་སོ་སོ་སྐྱེ་བོ་གང་ཟག་ཐམས་ཅད་བསགས་ཐུབ་ཀྱི་མ་རེད། དཔེར་ན་འདན་བརྗོད་དུ་ཀ་ལ་ལྟ་ཟེར་ནི་ཁ་མཐོང་གི་མ་རེད། ཁ་མཐོང་ཟེར་ག་མཐོང་གི་མ་རེད། ཀ་བསམ་ཟེར་ཁ་བསམ་ཐུབ་ཀྱི་མ་རེད། དེ་ནི་གཅིག་གིས་གཉིས་ཤེས་མ་ཡིན་དུ་གསུངས་པ་ལྟ་བུ་ཡིན་དུས་དྲན་པ་གཅིག་གི་ཡུལ་དུ་ལ་དེ་ནི་རྣམ་པ་མང་པོ་ཅིག་ཡུལ་དུ་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ལྟ་བུ་མི་ནུས་ན་ནི་ཀ་རེ་ནི་སོང་ནི་རེས་འགའ་རྡོ་རྗེ་སེམས་དཔའི་སྐུ་ལ་དེ་ནི་ཞལ་དང་ཕྱག་མཚན་ལ་སོགས་པ་དེ་ཚོ་ཐམས་ཅད་ལ་དམིགས་པ་གཏད་ནས་ཡང་ཡིག་བརྒྱ་འདོན་གྱིན་འདོན་གྱིན་ལ་སྐུ་དང་ཞལ་ཕྱག་ལ་སོགས་པ་ལ་དམིགས་པ་གཏད་ནས་འདོན་སོང་རེད། རེས་འགའ་ཀ་རེ་ཀ་རེ་ནི་ཁོང་གི་རྒྱན་དང་ཆ་ལུགས་ལ་སོགས་པ་དེ་རྡོ་རྗེ་སེམས་དཔའི་ད་ལོངས་སྐུའི་རྒྱན་ཆས། 13ལ་སོགས་པ་རིན་པོ་ཆེ་གི་རྒྱན་ལྔ་དང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ལ་བསམ་མནོ་བཏང་ནས་དམིགས་པ་གཏད་དེ་དེ་ནས་ཡང་འདོན་གསུངས་རེད། ག་རེ་རེ་འགའ་ནི་བདུད་རྩི་རྒྱུན་གྱིས་ནི་ནད་གདོན་སྡིག་སྒྲིབ་ཐམས་ཅད་བཀྲུ་བ་ལ་དམིགས་པ་གཏད་དེ་སོང་། བདུད་རྩི་ཞུན་འབེབས་ཀྱི་རྣམ་པ་དེ་ལ་ཡིད་ཡུལ་དུ་གསལ་བཏབ་ནས་དམིགས་པ་བསྒོམ་པའི་སྐོར་རྟོགས་ཀྱི་སྒོ་ནས་དེ་ནི་འདོན་གསུངས་རེད། ག་རེ་རེ་འགའ་ནི་འགྱོད་པ་དང་ནི་སྡོམ་སེམས་དྲན་པ་བྱས་ཏེ་གསུངས་ཏེ། སྔོན་བྱས་ཀྱི་སྡིག་པ་ཐམས་ཅད་འགྱོད་པ་བྱེད་རྒྱུ་གི་དང་པོ་ག་རེ་ཟེར་གི་རེད། སུན་འབྱིན་པའི་གི་སྟོབས་དྲན་ཚུལ་བྱེད། དེ་ནས་ཕྱིན་ཆད་མི་བྱ་བའི་ག་རེ་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོའི་སྒོ་ནས་དེ་ནི་སྡོམ་སེམས་ལེན་དགོས། སྡོམ་པ་ལེན་པ་ལྟ་བུ་དེ་འདྲ་བྱས་ནས་ཕྱིན་ཆད་སྲོག་ལ་བབ་ཀྱང་མི་བགྱིད་པའི་གི་དམ་བཅའ་བཟུང་རྒྱུ་དེ་སོགས་ཐམས་ཅད་དྲན་ནས་དེ་ནས་བཟླས་བརྗོད་བྱེད་དགོས་ཀྱི་རེད་གསུངས། དྲན་པ་བྱས་ཏེ་བསྡད། དེ་ནས་མཐའ་ན་ས་འོག་ན་ནི་འཁོད་པའི་གི་འཆི་བདག་ལས་ཀྱི་གཤིན་རྗེ་ལ་སོགས་པ་ལན་ཆགས་དང་། རང་གི་བུ་ལོན་ཅན་གྱི་གང་ཟག་ཕོ་མོ་ཡོད་དོ་ཅོག་མ་ལུས་ཐམས་ཅད་པ་ཐམས་ཅད་ཀྱིས་བདག་ལ་བུ་ལོན་སྙོབ་པའི་ཆེད་དུ་ད་འཆི་བདག་ལས་ཀྱི་གཤིན་རྗེ་བསྐོར་ནས་ཡོད་བསམ་པའི་ས་རིམ་པ་དགུ་གི་འོག་གི་མ་བཞག་ནས་ཡོད་སྣང་ཤར། དེ་སོགས་ལ་དམིགས་པ་དེ་ནི་གཤིན་རྗེ་ལ་སོགས་པའི་ལན་ཆགས་བུ་ལོན་ཤ་མཁན་གྱི་བདག་པོ་བདག་མོ་རྣམས་ཀྱིས་ངང་ཞིག་ཚིམ་སོང་། ལན་ཆགས་ཐམས་ཅད་འཁོར་ཚར་ཡིན། བུ་ལོན་ཐམས་ཅད་སོད་ཚར་ཡིན། ཤ་མཁན་ཐམས་ཅད་བྱུང་ཚར་ཡིན། སྡིག་སྒྲིབ་ཐམས་ཅད་དག་ཚར་ཡིན་གསུངས་ནས་གཤིན་རྗེ་ཁ་ལག་སྦ་གསུམ་ཐམས་ཅད་ཁོ་རང་ཚོ་ནི་ཡིད་ཚིམ་ཐག་ཆོད་ནས་མགུ་ཐག་ཆོད་ནས་ཁ་བཙུམ་སྦ་བ་དང་སྦར་དེ་ལ་སོགས་པ་ཐམས་ཅད་ཕར་ཁ་ཟུམ་ནས་ད་ནི་བུ་ལོན་ཐམས་ཅད་སོད་ཚར་ཚུལ་བློ་བདེ་བདེ་བྱས་ནས་གནས་སོ་བསམ་པ་ལྟ་བུ་དེ་འདྲའི་གི་ས་གས་པ་ཡང་སོས། རང་གི་ལུས་འདི་ཡང་ཕྱི་ས་ནང་ས་འོད་ཀྱི་རང་གི་དེ་ནི་ཡོད་པའི་གི་དབུས་སུ་དེ་ནི་རྩ་དབུ་མ་དང་གསུངས་ཏེ་དེ་སོགས་ཐམས་ཅད་ལ་ཡང་དེ་ག་རེ་ག་རེ་བསམ་མནོ་དེ་སོགས་བཏང་ནས་ཡང་དེ་ནི་བཟླས་བརྗོད་བྱས་ན་ཆོག་གི་རེད་གསུངས་པ་རེད། དེ་ནས་ང་རང་ཚོ་གི་རང་རང་སོ་སོ་གི་ལུས་འདི་དག་ཐམས་ཅད་ནི་མགོ་དབུ་ཡི་གཙུག་ཏོར་ནས་བཟུང་སྟེ་ལ་འོག་གི་རྐང་པའི་གི་ཞབས་ཀྱི་བར་དུ་ལ་རྩ་འཁོར་ལོ་རྣམ་པ་དྲུག་ལ་སོགས་པ་དེ་འདྲ་ཡོད་རེད། རྩ་འཁོར་ལོ་དྲུག་ཡོད་པ་དེ་སོགས་ཐམས་ཅད་བསམ་མནོ་བཏང་ན་ག་འདྲས་ཅན་གྱི་ཡོད་རེད་ཟེར་ན། དབུས་སུ་ནི་རྩ་དབུ་མ་དང་གསུངས་ཏེ་ད་དབུ་རྐྱང་རོ་གསུམ་རེད། དབུ་རྐྱང་རོ་གསུམ་པོ་དེ་རྩ། འོ་རྩ་གསུམ་ཀ་བའི་ཚུལ་དུ་གནས་གསུངས་པ་ནང་བཞིན་གྱི་འོག་གི་རང་གི་ལྟེ་བ་གི་འོག་ནས་ཡར་རང་སོར་བཞི་ཡོད་པའི་གི་འོག་ནས་ཡར་ལ་དེ་སྤྱི་གཙུག་འདི་ཡར་ལ་དེ་ནི་སོར་བཞི་གི་ཡར་འཕར་ནས་ཡོད་པ་ལྟ་བུ་སྤྱི་གཙུག་ད་ལྟ་མཐོང་གི་མ་རེད་མ་གཏོགས་མ་འོངས་པ་ན་ང་རང་ཚོ་སངས་རྒྱས་འགྲོ་བའི་གནས་སྐབས་ན་དབུ་ཡི་གཙུག་ཏོར་ལྟ་མི་ངེས་པ་དེ་སངས་རྒྱས་ཤཱཀྱ་ཐུབ་པའི་གི་དབུ་ལྟ་བུ་དང་མགོན་པོ་ཀླུ་སྒྲུབ་ཀྱི་དབུ་ལྟ་བུ་ཅན་གྱི་གཙུག་ཏོར་ཡིན་ན་ཡང་འབུར་ནས་བསྡད་ཡོད་པ་དེ། རང་གི་སྤྱི་བོའི་སྟེང་ནས་ཡར་ལ་ཡང་རྩ་དབུ་མའི་གི་རིང་ཐུང་དེ་སོར་བཞི་ནས་ཡར་འཕགས་ནས་བསྡད་ཡོད་པའི་རྒྱུ་མཚན་གྱིས་དེའི་རྩ་འདོད་དྲངས་པའི་རྒྱུ་མཚན་གྱིས་དེ་ནས་ཡ་གི་དབུ་ནས་ཡར་ལ་དེ་འབུར་ཡོང་གི་ཡོད་གི་རེད། དབུ་ཡི་གཙུག་ཏོར་ལྟ་མི་ངེས་པ་དེ་མཐའ་མ་རང་སངས་རྒྱས་པའི་མཐའ་མ་དེ་ལ་དེ་ངེས་དེ་ག་དུས་འབུར་སོང་ན་དེ་སངས་རྒྱས་པའི་གི་རྟགས་འདྲ་པོ་དེ་འདྲ་ཡིན་ཚུལ་གསུངས་པ་དེ་དེ་རེད། དེའི་བར་དུ་སླེབས་བསྡད་མཁན་གཅིག་གི་རྩ་དབུ་མ་ཡོད་རེད་གསུངས་རེད། དེ་ནས་དེ་ལས་ཕར་གྱི་གྱེས་བཞག་པའི་གི་འཁོར་ལོ་བཞི་པོ་གི་གདུགས་ཀྱི་རྩིབས་མ་ལྟ་བུ་སུ་ཉི་གདུགས་ཕུབ་ས་ཞེས་པའི་ཉི་གདུགས་ཀྱི་གདུགས་རྩིབས་ཐམས་ཅད་དེ་ཉི་གདུགས་ཀྱི་ཡུ་བ་ད་གཅིག་ལ་འཁྲིལ་བསྡད་ཡོད་རེད་བ། ཉི་གདུགས་ཀྱི་རས་ཐམས་ཅད་དེ་ཕྱོགས་བཞི་ལ་ཕར་འཁོར་ཚད་གྱུར་པའི་གི་གདུགས་རྩིབས་ཀྱི་རྩིབས་མ་ཐམས་ཅད་དེ། དེ་ནས་ཡར་མཐོང་ས་དང་འབྲེལ་ས་དེ་ག་ན་འབྲེལ་བསྡད་ཡོད་རེད། དཀྱིལ་མ་གི་ས་སྲོག་ཤིང་ལྟ་བུ་ཅན་གྱི་ཡུ་བ་བཟུང་ས་ཞེས་པའི་གི་ཉི་གདུགས་ཀྱི་ཡུ་བ་དེ་ལ་འབྲེལ་བསྡད་ཡོད་པ་དེ་ནང་གི་གཅིག་གི་དཀྱིལ་མ་ནས་ཡར་ལ་ཉི་གདུགས་ཀྱི་ཡུ་བ་ནང་གི་རྩ་དབུ་མ་ཡོད་བསྡད་པ་ཅན་གྱི། དེ་ནས་རྩ་གི་འཁོར་ལོ་གོང་འོག་ཡོད་བསྡད་པ་ཐམས་ཅད་དེ། དེ་ནས་ཡར་ཉི་གདུགས་ཀྱི་ཡུ་བའི་ལོང་ལོང་ལ་ཕར་འཁྲིལ་ནས་དེ་ནས་རྩ་འདབ་ཐམས་ཅད་དང་རྩིབས་མ་ཐམས་ཅད་ཉི་གདུགས་ཀྱི་གདུགས་རྩིབས་ཐམས་ཅད་སོ་སོ་ཕྱོགས་སོ་སོ་ཕྱོགས་བཞི་མཚམས་བརྒྱད། བར་མཚམས་16ལ་སོགས་པ་ཕར་ལ་དེ་ནི་འདི་འབྲེལ་ནས་ཕར་སྦྱོང་བསྡད་ཡོད་རེད་བ། དེ་ལྟ་བུ་ཅན་གྱི་ཡོད་པ་བསམ་མནོ་གཏོང་དགོས་ཀྱི་རེད་གསུངས་རེད། བཞི་པའི་གི་གདུགས་ཀྱི་རྩིབས་མ་ལྟ་བུ། དེ་ཡོད་སྟངས་ག་འདྲ་རེད་ཟེར་ན་ལྟེ་བ་སྤྲུལ་པའི་འཁོར་ལོ་གསུངས་ཏེ་ལྟེ་བ་ང་རང་ཚོ་གི་རྩ་འཁོར་ཕྱི་ལ་ད་ལྟེ་བ་ཁོ་རང་གི་ག་ན་ཡོད་པ་དེ་ཤེས་ཀྱི་རེད་བ། ལྟེ་བའི་གི་ཐད་དེ་ན་ལ་དེ་ནི་རྩ་དབུ་མའི་གི་གདུགས་རྩིབས་མཐའ་མ་འདྲ་པོ་དེ་རེད། འོ་ད་དེའི་གི་རྩ་འཁོར་རྣམས་ཀྱི་ཡོད་དེ་ལྟེ་བའི་ཐད་དེ་ན་ལ་ལྟེ་བ་སྤྲུལ་པའི་འཁོར་ལོ་གསུང་གི་ཡོད་རེད། དེའི་རྩ་འཁོར་དེ་ལ། དེ་འབྲེལ་ས་དེ་ནི་རྩ་ད་ལྟ་ལྟེ་བ་ཡོད་པའི་གི་ཕྱོགས་དེ་ནི་རྩ་དབུ་མ་ལ་ཚུར་འབྲེལ་ནས་གདུགས་རྩིབས་བཞིན་དུ་ཉི་གདུགས་ཀྱི་གདུགས་རྩིབས་ལྟ་བུའི་ཕྱོགས་བཞི་མཚམས་བརྒྱད་མཚམས་བརྒྱད་ཀྱི་བར་མཚམས་16ནས་ཕར་འབྲེལ་ཟིན་ཅེས་གསུངས་རྒྱུ་ཅན་གྱི་རྩ་གི་འདབ་མ་དེ་ཉི་གདུགས་ཀྱི་གདུགས་རྩིབས་16ཡོད་པ་ནང་བཞིན་བྱས་ནས་དེ་ནི་རྩ་གི་རྩ་འདབ་དེ་16ཐམ་པ་ཡོད་རེད་གསུངས་རེད། དེ་16ཡོད་དགོས་པའི་རྩ་འདབ་16དེ་ཉི་གདུགས་ཀྱི་གདུགས་རྩིབས་དེ་ཉི་གདུགས་ཁ་ཡར་ཟད་དགོས་པ་ནང་བཞིན་བྱས་ནས་དེ་ནི་རྩ་འཁོར་ཐམས་ཅད་དེ་རྩ་འདབ་ཐམས་ཅད་དེ་ཁ་ཡར་གནམ་དུ་ཡར་ཟད་བསྡད་པ་ལྟ་བུ་དེ་འདྲའི་བྱས་ནས་ཡར་གྱུར་བསྡད་ཡོད་རེད་གསུངས་པ་རེད། རྩ་འདབ་16གི། ད་དེ་ནང་ཚོ་རྩ་འདབ་16དེ་སྙིང་ག་ཆོས་འཁོར་ཡིན་ས་རེད། འདི་ལྟེ་བ་སྤྲུལ་པའི་གི་འཁོར་ལོ་ཡིན་དུས་རྩ་ནས། ལྟེ་བ་སྤྲུལ་པའི་གི་ཐད་དེ། ལྟེ་བའི་གི་ཐད་དེ་ན་ལ་རྩ་འདབ་དེ་ག་ཚོད་ཡོད་རེད་ཟེར་ན་ཉི་གདུགས་གདུགས་རྩིབས་དེ་ཡོད་པ་ནང་བཞིན་བྱས་ནས་ནི་64ཡོད་རེད་གསུངས་རེད། 64། རྩ་འདབ་66གི་དཔེར་ན་ཉི་གདུགས་ཀྱིས་ཕུབ་པ་ཞེས་པའི་གི་ཉི་གདུགས་ཀྱི་བདུད་རྩི་དེ་66གི་ཁ་ཡར་ཟེར་ནས་ཡོད་པ་ལྟ་བུ་བྱས་ནས། དེ་ནི་རྩ་འདབ་66གི་ཐམ་པ་དེ་ཁ་ཡར་གྱུར་ནས་ཡོད་པ་དེ་འདྲའི་དམིགས་དགོས་ཀྱི་རེད་གསུངས་རེད། དེ་ནས་ཡར་འོང་དུས་ད་སྙིང་ག་ཆོས་ཀྱི་འཁོར་ལོ་རེད། སྙིང་ག་ཆོས་ཀྱི་འཁོར་ལོ་དེ་ལ་དེ་ནི་རྩ་གི་ཉི་གདུགས་ཀྱི་བདུད་རྩི་ནང་བཞིན་བྱས་ནས་རྩ་འདབ། དེ་ནི་བརྒྱད་ཡོད་པ་ཅིག་ཁ་མར་གྱུར་ནས་ཡོད་པ་ཅན་གྱི་དེ་ཉིད་ཁ་སྤྲོད་ཡིན་བསྡད་པ་ཅིག་བཞག་ནས་ཡར་ལ། དེ་ནི་རྩ་66གི་ཁ་ཡར་གྱུར་པ་ཅིག་ནི་སྙིང་ག་གི་ཐད་ནས་མར་ལ་རྩ་འཁོར་རྩ་འདབ་བརྒྱད། དེ་ཡང་རྩ་འདབ་རྣམ་པ་16ཕར་གྱེས་བསྡད་པ་ཅན་གྱི་ཁ་མཐུར་སྦུབ་བསྡད་པ་ཡོད་པ་དེ་འདྲ་བྱས་ནས་ཡོད་རེད་གསུངས་རེད། དེ་འདྲ་ཡོད་པ་དམིགས་པ་དེ་གསུངས་རེད། ཁ་མར་གྱུར་པ། དེའི་སྟེང་ན་ཡོད་པའི་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ། ཡང་60ཐམ་པ་ཁ་ཡར་གྱུར་བསྡད་པ་ཅན་གྱི་གསུངས་འདུག་ད་དེ་ད་ལྟ་ང་རང་ཚོ་སྐད་ཆ་བཤད་བསྡད་མཁན་གྱི་ངག་སྒྲ་སྒྲ་ཚིག་ཐམས་ཅད་འཐེན་ཡོང་ས་དེ་མགྲིན་པ། དེ་ནས་ལོངས་སྤྱོད་ཀྱི་འཁོར་ལོའི་གི་རྩ་འདབ་ནས་ཚུར་འཐེན་འདུག་གི་ཡོད་རེད། དེ་ལོངས་སྤྱོད་ཀྱི་འཁོར་ལོ་ཟེར་བའི་དེ་མགྲིན་པ་སྐད་ཀྱི་ཐད་དེ་ནས་སྒྲ་སྐད་འཐེན་སའི་གི་མཚམས་དེ་ན་ཡོད་འདུག་གི་ཡོད་རེད། དེ་ཡོད་བསྡད་རྒྱུ་ཅན་དེ་རྩ་དབུ་མ་ལས་ཕར་དེ་ཉི་གདུགས་ཀྱི་བདུད་རྩི་ནང་གི་ཅན་དེ་དེ་ཡང་རྩ་འདབ་དེ་ན། དེ་ནས་རྩ་འདབ་16། འོ་16ཡོད་པ་ཅན་གྱི་ཁ་ཡར་གྱུར་ནས། འོ་ཉི་གདུགས་ཁ་ཡར་ཟེར་ག་རྒྱུ་འདྲ་པོ་དེ་འདྲའི་ཅན་གྱི་བསམ་བློ་གཏོང་དགོས་པ་དེ་འདྲའི་ཚུལ་དུ་ཡོད་རེད་གསུངས་པ་རེད། ཁ་ཡར་གྱུར་པ། དེའི་སྟེང་དེ་ན་ད་སྤྱི་བོ་ནས་སྤྱི་བོ་བདེ་ཆེན་གྱི་འཁོར་ལོ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་དེ་སྤྱི་གཙུག་ནང་གི་འཁོར་ལོ་ཟེར་ནས་སྤྱི་བོ་དང་སྤྱི་གཙུག་མཉམ་པ་གཉིས་ཁ་ཁ་རེད། སྤྱི་བོ་ཟེར་མཁན་དེ་ཡ་གི་གི་ཐོད་པའི་གི་དཀྱིལ་ནས་ད་སྐྲ་ཡོད་མེད་གཉིས་ཀྱི་མཚམས་དེ་ན་ལ་སྤྱི་བོ་ཟེར་གྱི་ཡོད་རེད། དེ་གི་མཚམས་དེ་ན་ལ་ཡང་། རྩ་དབུ་མའི་གི་དཔེར་ན་ཉི་གདུགས་ཀྱི་དེ་ནི་ཡུ་བ་གདུགས་ཀྱི་ཡུ་བ་ལྟ་བུ་དེ་ལ་བདུད་རྩི་གི་རྩིབས་མ་ཐམས་ཅད་སོ་སོ་འདྲེས། རྩ་འདབ་32ཡོད་གསུངས་འདུག་ཉི་གདུགས་ཀྱི་བདུད་རྩི་32དེ་ཁ་མར་གྱུར་དགོས་པ་དེ་ཉིད་ཁ་སྤྲོད་བྱས་པ་ལྟ་བུ་མགྲིན་པ་དེ་ནི་རྩ་འདབ་16ཁ་ཡར་ཟེར་དེའི་སྟེང་ནས་མར་ལ་སྤྱི་བོ་གི་མཚམས་ནས་མར་ལ། རྩ་འདབ་32དེ་ཁ་མར་གྱུར་དགོས་པ་དེ་ཉིད་ཁ་སྤྲོད་ཀྱི་ཚུལ་དུ་དེ་ཡོད་ཀྱི་ཡོད་རེད་གསུངས། དེ་རང་ཆས་སུ་ང་རང་ཚོ་ལ་ཡོད་འདུག་གི་ཡོད་རེད། ད་ལྟ་མཐོང་གི་ཡོད་མ་རེད་མ་གཏོགས་དེ་གི་རྩ་འཁོར་ཐམས་ཅད་རིམ་པ་བཞིན་དུ་མདུད་པ་ཐམས་ཅད་གྲོལ་ནས་མངོན་དུ་གྱུར་འོང་དུས། དེ་ནས་དེ་གྱུར་པ་དང་མཐུན་པའི་ས་དང་ལམ་གྱི་སྤོང་བ་དང་རྟོགས་པའི་ཡོན་ཏན་ཐམས་ཅད་དེ་ཁོང་ནས་ཡང་རིམ་པ་བཞིན་དུ་མཆེད་འོང་གི་ཅིང་འོ་དེ་འདྲ་རེད། 32ཁ་མར་གྱུར་པ་དེ་ལྟར་དུ་ས་གདབ་གསུངས་རེད། ད་འདི་སོགས་ཐམས་ཅད་ས་ཐུབ་ན་ནི་ཡག་པོ་ཞེ་དྲག་རེད། དེ་ལྟ་བུ་ས་མ་ཐུབ་ན་ཡང་དེ་ཁྱད་པར་ཡོད་མ་རེད། དེ་གཙོ་བོ་ད་ལྟ་བདུད་རྩི་ཞུ་འབེབས་ཤིག་འདུག་རྒྱུ་ཅན་དེ་སོགས་ཐམས་ཅད་ལ་དེ་ནི་སོགས་ས་གཏད་རྒྱུ་དང་དམིགས་པ་བཟུང་རྒྱུ་དེ་ནི་ད་ཧ་ལས་པའི་གི་གལ་ཆེན་པོ་འདྲ་པོ་དེ་འདྲ་རེད། དེ་ལྟ་བུ་ཅན་གྱི་རེད་གསུངས་རེད། སླར་ཡང་བདུད་རྩི་གི་རྒྱུན་སྔར་ལྟར་འབབ་པའི་རང་གི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ནས་བཟུང་སྟེ་ནི་རྩ་འཁོར་བཞི་པོ། ད་ཉི་གདུགས་ཀྱི་རྩ་འཁོར་དེ་དཔེར་ན་ཉི་གདུགས་ཀྱི་གདུགས་ཡུ་དེའང་ཁོག་སྟོང་པ་ཡིན་པ་ཅན་གྱི་དེ་ནང་གི་བདུད་རྩི་གི་རྩིབས་མ་ཐམས་ཅད་ཁོག་པ་སྟོང་པ་ཡིན་བསྡད་པ་འདྲ་པོ་བསམ་མནོ་གཏོང་། དེ་ཡི་ཚབ་རྗེས་སུ། དེ་ནི་ཉི་གདུགས་ཀྱི་ཡུ་བའི་གི་ནང་ལོགས་ལ་ཆུ་གཅིག་བླུགས་དགོས་པ་ཡིན་ན་བདུད་རྩིའི་ནང་ལ་ཡོད་ཚད་ཐམས་ཅད་ཚང་མ་ཡང་དེ་ནི་ཆུ་གིས་གང་འགྲོ་བ་འོ་དཔེ་དེ་ལྟ་བུ་ཅན་གྱི། ཡ་གི་སྤྱི་གཙུག་ནང་གི་འཁོར་ལོའི་གི་དཀྱིལ་ནས་ཡར་ལ་ད་མེ་ཏོག་པདྨ་བཤད་དེ་རེད། པདྨའི་སྟེང་དུ་ན་རྡོ་རྗེ་སེམས་དཔའ་ཡབ་ཡུམ་གཉིས་བཞུགས་བསྡད་ཡོད་རེད་བ། ཡ་གི་མཉམ་པར་བཞག་པའི་སྦྱོར་སྟོབས་ཀྱིས་སྦྱོར་མཚམས་ནས་མར་ལ་ཡེ་ཤེས་ཀྱི་བདུད་རྩི་སྔོ་ན་ར་ར་ད་མར་བབས་འོང་དུས་སྤྱི་གཙུག་བདེ་ཆེན་གྱི་འཁོར་ལོའི་གི་དཀྱིལ་ནས་མར་བབས་འོང་དགོས་རེད་བ། སྤྱི་གཙུག་བདེ་ཆེན་འཁོར་ལོ་རྩ་དབུ་མའི་ནང་ནས་ཐོན་དེ་ནས་ཡེ་ཤེས་ཀྱི་བདུད་རྩི་གཅིག་མར་བབས་འགྲོ་དུས་གང་ལ་ད་སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོའི་བར་དུ་འཁོར་ལོ་བཞི་ཡོད་དགོས་པའི་གི་རྩ་གྱེས་པའི་ཡན་ལག་ཏུ་བཅས་པ་ཐམས་ཅད་ཚང་མ་དེ་ངང་ཏིང་ངེ་ཤེལ་སྦུག་ནང་ལ་ད་འོ་མ་བླུགས་པ་ནང་བཞིན་བྱས་ནས་དེ་ནས་ལུས་ཀྱི་རྩ་འཁོར་བར་གསུམ་མེད་པ་ཐམས་ཅད་གང་གསུངས་པ་ལྟ་བུ་ཡིད་འཆི་མེད་ཡེ་ཤེས་ཀྱི་བདུད་རྩིས་གང་བ་ལྟ་བུ། དེ་འདྲའི་ལ་དམིགས་པ་གཏད་དགོས་ཀྱི་རེད་གསུངས། བཟང་དེ་རྩ་འཁོར་ལོ་བཞི་པོ་ཐམས་ཅད་དང་དེ་ལས་གྱེས་པའི་གི་ལུས་ཀྱི་ནང་ནས་ནང་ཐམས་ཅད་ནི་རྐང་ལག་གི་སོར་མོའི་གི་རྩེ་ཚུན་ཆད་ནས་ནི་ཤེལ་སྦུག་འོ་མས་གང་བ་ལྟ་བུ་གི་དེ་ནི་རྩ་བའི་གི་རྒྱུན་གྱིས་ནི་ཤ་ལྟེམ་མེ་གང་གསུངས་པ་ལྟ་བུ་དེ་འདྲའི་ལ་དམིགས་གསུངས་པ་རེད། འོ་ད་དེ་རིང་དེ་ན་བཞག་རྒྱུ་ཞིག་ང་ཚོ་དོན་ཡང་མང་པོ་ཅིག་སྤང་དགོས་ཟིག་ཅི་ཕན་ཆེ་ས་མ་རེད་བསམ་པ་འདྲ་བོ་རེད།